འདས་མ་ད་གསུམ་གྱི་ལོ་རྒྱུས་བཅས་ཀྱི་སྤྱི་ཚོགས་ཐོག་རེ་སྙེག་བྱས་པའི་ཤ་རུས་གདུང་རྒྱུད་ཆད་པའི་ཁ་བ་རི་བའི་གྲོགས་པོ་རྣམ་པ། དེ་རིང་ནི་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་གྱི་ཉིན་མོ་ཡིན། བོད་ཟླ་9་བའི་ཚེས་22་ནི། བདག་ཅག་གི་སྟོན་པ་ལྷ་ཡུལ་དུ་བབས་པའི་དུས་ཆེན་ཁྱད་པར་ཅན་ཞིག་ཡིན་ལ། དེ་ཡང་། སྟོན་པ་ཐུགས་རྗེ་ཅན་གང་ཉིད་སྐུ་བལྟམས་ཏེ་ཉིན་གཅིག་གི་རྗེས་སུ། མ་ཡུམ་སྒྱུ་འཕྲུལ་མ་སྐུ་གཤེགས་ནས། བཀའ་དྲིན་གསབ་རྒྱུ་ལྷག་ཡོད་པ་དེ། མ་ཡུམ་གང་དུ་སྐྱེ་བ་བླངས་ཡོད་མེད་མངོན་ཤེས་ཀྱིས་བལྟས་ཏེ་ལྷ་ཡུལ་དུ་ཡོད་པར་གཟིགས་པས། མ་ཡུམ་གཙོས་ལྷ་རྣམས་ཆོས་ཀྱི་འདུལ་བ་དགོངས་ཏེ། རང་གི་སློབ་མ་གཙོ་བོ་ཤེས་རབ་ཅན་གྱི་མཆོག་ཤཱ་རིའི་བུ་དང་། ཉན་ཐོས་འོད་སྲུང་ཆེན་པོ་སོགས། འཁོར་དགྲ་བཅོམ་པ་84000་བཅས་33་ལྷ་ཡུལ་དུ་ཕབ་ནས། ལྷ་ཡུལ་ནས་ལ་བ་དཀར་པོ་ལྟ་བུ་རྡོ་ལེབ་ཀྱི་སྟེང་དུ་ལོག་སྟེ་བརྟན་པར་འཁོད་ཀྱི་དབྱར་གནས་ལ་བཞུགས་ཡོད་པ་མ་ཟད། ཡུམ་གྱི་དྲིན་ལན་གསབ་པའི་མདོ་ལ་སོགས་པ་ཆོས་མང་པོ་གསུངས། སྐབས་དེ་དུས་རྒྱ་གར་གྱི་ཡུལ་མཉན་ཡོད་དུ་སྟོན་པའི་སློབ་མ་རྫུ་འཕྲུལ་ཅན་གྱི་མཆོག་མོའུ་འགལ་གྱི་བུ་གཙོ་བོ་བྱས་པའི་དགེ་སློང་མང་པོ་དབྱར་གནས་ལ་བཞུགས་ཡོད་པ་དང་། དེའི་ཚེ་ཡུལ་དབུས་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོས་སྟོན་པ་མ་མཇལ་ཡུན་རིང་སོང་བས་སྟོན་པ་གང་དུ་བཞུགས་ཡོད་མེད་ཅེས་མོའུ་འགལ་གྱི་བུ་ལ་བཀའ་འདྲི་ཞུས། མོའུ་འགལ་བུས། སྟོན་པ་ལྷ་ཡུལ་དུ་བཞུགས་ཡོད་ཅེས་སྨྲས་པས་རྒྱལ་པོ་འཁོར་བཅས་ཡིད་ཤིན་ཏུ་སྐྱོ་ནས་མོའུ་འགལ་གྱི་བུ་ལ། སྟོན་པ་མཇལ་འདོད་ཧ་ཅང་ཆེ་བས་ངེས་པར་དུ་འཛམ་བུ་གླིང་དུ་གདན་འདྲེན་ཞུ་དགོས་ཞེས་ཞུས་པ་ལྟར། མོའུ་འགལ་བུས། རྫུ་འཕྲུལ་གྱིས་ལྷ་ཡུལ་དུ་ཕབ་ནས་སྟོན་པ་ལ་རྒྱལ་པོའི་རེ་འདུན་ལྟར་མིའི་འགྲོ་བ་རྣམས་ལ། ལྷ་ཡི་ཡུལ་ལ་ཡོང་བ་དཀའ་བ་ལ། ལྷ་རྣམས་ནི་འཛམ་བུ་གླིང་དུ་ཡོང་བ་དཀའ་བ་མེད་ན་སྟོན་པ་ཐུགས་རྗེ་ཅན་གང་ཉིད། མིའི་རིགས་ཀྱི་འགྲོ་བ་རྣམས་ལ་བརྩེ་བས་དགོངས་ནས་འཛམ་བུ་གླིང་དུ་ཕེབས་པ་དགོངས་ཞེས་གསོལ་བ་བཏབ་པ་ལྟར། བོད་ཟླ་9་བའི་ཚེས་15་ཉིན་སྟོན་པས་འཛམ་བུ་གླིང་དུ་ཕེབས་རྒྱུ་ཞལ་བཞེས་མཛད། ཚེས་22་ཉིན། སྟོན་པའི་འཁོར་གྱིས་རྫུ་འཕྲུལ་གྱིས་རིན་པོ་ཆེ་ལས་གྲུབ་པའི་ཐེ་གམ་ལ་བརྟེན་ནས་མི་ཡི་ཡུལ་འཛམ་བུ་གླིང་དུ་བསྐྱར་དུ་ཕེབས་པ་མཛད། དུས་དེ་ནས་བཟུང་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་ཞེས་པ་འདི་འབྱུང་བ་ཡིན་ནོ། ཐུགས་རྗེ་ཆེ།